རང་གི་སྦག་ག་ཤེས་ཁོ་ཡི་ར། ངའི་སྦག་ག་ཤེས་ང་རང་། ཁྱེད་ཀྱི་ཁྱེད་ཀྱི། ངའི་སྦག་ག་ཤེས་འདི་རེད། མའོ་ལི། ག་ཅི་ནས། ཁ་ན་གདོང་པ་སའི་ཞིག་ཐག་ལོ་གོ་དེ་བས། འདི་དེ་ཧ་ལས་ཧ་ལས། བྱས་བོད་པ་ཅིག་ཚང་མ་གསར་པ་དེ་ལ་ཡ་ད་ལྟ་སྐོར་ཞིག་འགྲོ་གི་ཡིན། ཁོ་རང་ཚོ་གྲོང་ཁྱེར་ནང་ལོགས་ལ་ཡང་ཅིག་མི་མང་པོ་བྱས། ཧེ་ལོ། ལྷན་རྒྱས་ལ་འཚམས་འདྲི་ཞུ་འདུག་བྱས། ད་ལྟ་ང་ཚོ་བྱས་བོད་པ་ཅིག་ཚོང་ཁང་གསར་པ་དེ་ལ་ཡ་སླེབས་བསྡད་ཡོད། ཨ་ནི་ནང་ལོགས་ཀྱི་དབྱིབས་དེ་ཚོ་ག་འདྲ་ཡོད་མེད་དང་། ཨ་ནི་ནང་ལོགས་ལ་ཅ་ལག་ག་རེ་ག་རེ་ཡོད་མེད་དེ་རྣམ་པ་ཚོ་མཉམ་དུ་གང་བསྟན་གྱི་ཡིན། འོ་འདུག་བྱས་ཕྱི་ལོགས་ནས་རྣམ་པ་ཚོས་བལྟས་ན་འདུག་བྱས། ཕྱི་ནས་འགྲོ་བྱེད་པ་ཤ་གླིང་ད་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཁུ་རི་ལ། བཀྲ་ཤིས་བདེ་ལེགས། 2000 years later. ཁུ་རི། ཁུ་རི། དེ་རིང་ཡིན་པས། མཛེས་མ་ཐེབས། ཨ་མ་དཔེ་སྙིང་རྗེ་མོ་ཐེབས། མཛེས་མ་ཤོས་དེ། ཕུ་རི་ལ་འགྲེལ་བཤད་ཞིག་རྒྱག་དང་ནི་གང་གི། དེ་ཤི་ཡོད་ར་ཉི་མ། འདི་ཚོ་སྦག་འདི་ཚོ་ད། ག་རེ་བོད་ལ་ཡ་ར། ཀུ་ཤུ་འདི་ཚོ་ད། ཀུ་ཤུ་འདི་ཚོ་འཆམ་འཆམ་གྱི་ཡོད་ར་གྱོན་གྱི་རེད་ས། ཨ་ནི་ནང་ལ་ཡ་ར་ཌེ་ཀོ་རེ་ཤན་གང་ལ་བྱས་རེད། སྦག་འདི་ཚོ་བཙོང་གོ་རེད་ག་འདྲ་འདྲ། བཙོང་གོ། གོང་ཚད་ཁང་ཅི་ད་འདི་ཆུང་ཆུང་འདི་120། ནི་དམའ་བོ་འདི་125། 120་འདི་བཞིན་པ་རའི་སི། རང་གི་སྦག་ག་ཤེས་ཁོ་ཡི་ར། ངའི་སྦག་ག་ཤེས་ང་རང་། ཁྱེད་ཀྱི་ཁྱེད་ཀྱི། ངའི་སྦག་ག་ཤེས་འདི་རེད། མའོ་ལི། ག་ཅི་ནས། ཁ་ན་གདོང་པ་སའི་ཞིག་ཐག་ལོ་གོ་དེ་བས། འདི་དེ་ཧ་ལས་ཧ་ལས། ག་རེ་བོད་དར་ཤོས་ལ་མའོ་ད། འོ་ཞིག་མའོ། ཅིན་གོ་ཡེས། ཡ་ཡ་ཕ་རི་ལ་བཀའ་དྲིན་ཆེ། ནེ་པོལ་ནས་རེད། བལ་ཡུལ་ནས་རེད། ཨ་ནི་གཞན་པ་སྟོན་ཡ་ཡོད་ན། འདི་ཚོ་ད་ལྟ་འདི་སེག་ཤན་འདི་ར། ཚོང་ཁང་ཅིག་ད་གོང་ཆུང་བ་ཅིག་ད། འདི་རིགས་འདི་གོང་ཆུང་བ་ཅིག་སྡེ་ཚན་འདི་ཆ། གོང་ཆུང་བ་སྡེ་ཚན་འདི་རེད། འདི་ཚོ་འདི་ཚོ་ཡང་ཁ་ལ་ད། སིང་གིང་བོལ། ཅིག་དུང་རེད་ཏག་ལ། སིང་གིང་བོལ་བོད་པ་ནི་ཁ་ལོ་རེད། རབ་སི་ལ་ཤིང་གི་ནི་ལ། ཕོར་པ། རེད། ཕོར་པ་བོལ། ང་ཤིང་གི་བོལ་ཞིག་ལེགས་ར། ཁྱོད་ཧན་ཏང་ལོག་པ། ལག་པ་འདི་ཞིག་ར། ལག་པ་འདི། འདི་མ་ལ་ད་ཡི་ཤིག་ཡ། ལག་པ་འདི་གང་ཤ་ར་ཨེ་ཅིན་ཏང་བྱས་རེད། ཡ་ཅིག་ཚོད་ལྟ་བྱེད་ད། ལག་པ། མ་ཤིག་ལག་པ་སྦོམ་པོ་ཡི། ཡ་ཡ་ཅག་ཞུ་ར། ཡ། ང་ཤིང་གི་བོལ་མི་ནག་གི་ས་ས། ཁོ་སེ་ཁོ་སེ། ཡག་པོ་བཏང་ཐུབ་མི་འདུག་ད་ཡང་། ཡག་པོ་ཞུ་བཏང་སོང་ད་བུ་ཁྲིད་བཀའ་དྲིན་ཆེ། དེ་ཚོ་འདི་སིང་གིང་བོལ་དེ་ས་ར། འོ་ཤིང་འདི་གོང་ཆུང་གོང་མོ་60་འདུག་གོང་མོ་60་། གོང་ཆེ་རེད་ག་རེད། གོང་ཆེ་འདི་ཚོ་ཕ་ཡོད་དེ་ཆེན་པོ་འདུག་ད་ཧེན་མེཌ་ཡོད། དེ་ཚོ་ད་འདི་ཁ་ལོ་ད་གསར་པ་འདུག་ཟེར་ཡོད་ར། ཕ་ཆུ་འདི་ཚོ་ད་ག་རེ། ལག་པའི་རྡུང་བྱེད་བཟོ་རྒྱུ་ཆེ། ད་འདི་ཚོ་རེད་ད། ཞེ་ར་ཞེ་ར་ལས་མི་འདུག་ར། འདི་ཚོ་གོང་ཆུང་ཆུང་པས་རེད། སྒོར་མོ་ག་ཚོད་རེད། སྒོར་མོ་10། འདི་སྒོར་མོ་10་འདུག་རེད་ར། ཨ་ནི་རེད། ལག་པ་ལྟ་ཡ་དེ་རེད། ལག་པ་ལྟ་ཡ་ཧོ། འདི་ག་རེ་ལབ་པ་ཡིན་འདི་ཤེས་ཡོད་བས། ཡ་ཡ་འགྲེལ་བཤད་ཤིག་རྒྱབ། འདི་བེལ་ཡིན་འདི་མི་འདི་བེལ། བེལ་འདི་ཚོ་ལྷག་མ་ལྷག་དུས་ཡ་ཟུས་ད། ཨ་ལེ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 ། ལག་པ་ལྟ་ཡ་འགྲོ་རེད། ལག་པས་བཟོས་ཡོད་རེད་ཚང་མ། ལག་པས་བཟོས་ཡོད་རེད། ཨ་ལེ་ལེ་སོ། ཨ་ནི་ གཉིས་རེད་དེ། ད་རང་རེད་བུ་ཏྲེ། ལ། ད་ག་རང་རེད། ད་ག་ལ་ཨ་མ་ད་རྒྱག་རྩེ་ཡོད་རེད་དེ་རེད་ད། དེ་བོད་པ་ཅིག་ག་ལ་བ་ད། ཚད་མ་ཅིག་ཅ་ལ། ཚོང་པ་གང་ཟག་དེར་ཤ་ནི་གང་ལ་རྒྱ་མཚོ་གི་ སྒོར་མོ་70་རེད། སྒོར་མོ་70། གྲོ་པོ་འདུག་ག་ལ། ཨ་ལེ། གཡག་པོ་གི་བཟོས་རེད་ཟེར། གཡག་པོ། ཐང་རེད་ཟེར་ཙི་མ། ཁི། Slash གཡག་པོ slash $110. Very warm. Warm. ད་ཚོར་དུ་བོད་སྐད་ཡག་ཤོས་ར། ཡུལ་དྲོ་བོ་རེད་ད། ཡུལ་ལ་ན་ཧ་ལོ་རེད། དཔེ་དྲོ་བོ་རེད། དཔེ་དྲོ་བོ་རེད། It's so nice, guys. You should feel this. ཨ་མ། Yeah. འདི་དཔེ་གོ་ལ་གོན་ཡ་ཅི་ར། འདི་ཨིན་ཇི་ནི་ཚོ་མང་པོ་གོན་གྱི་རེད་དེ་ལ་འདི། ཨ་ལེ་ལེ། འདི། ཨ་ལེ་ཤི་ལེ་ཤི་ལེ་ཤི། ང་ཚོ་ཡིན་པ་ཀྲུང་ཧྭ་ད་ནི་ཀྲུང་ཧྭ་དམར་པོ་ཆུང་ཆུང་ལྟ་ཡ། བོད་ལ་ང་ཚོ་ལྟ་བ་ལ་སི་མ་ཡིན་པ། ཁའོ་བྱས། ཁའོ་ར། དེ་ལ་ཁའོ་ཟེར། ཁའོ་ལྟ་བ་རེད་ནི་ས། བུ་ཁྲིད་སྐྱེ་ས་ག་ལ་སྐྱེ་རེད། རྒྱ་གར། རྒྱ་གར་ལ་སྐྱེ་རེད་བ། དྷ་རམ་ཤ་ལ། དྷ་རམ་ཤ་ལ། ལགས་སོ། བུ་མོ་འདི་ད་གོ་བ་ལ་སྐྱེ་གི། ང་གོ་བ་ལ་སྐྱེ་རེད། འདི་ཚོ་ཡ་འདི་པོ་པོ་ཇ་ཚ་བོ་ལ་ཡ་ད། འདི་ལག་པ་ཌི་ཛའིན་གྱི་བཟོས་ཀྱི། ལག་པ་ཌི་ཛའིན་བཟོས་ཀྱི་རེད། ལག་པས་བཟོས་ཀྱི་རེད། འདི་ཚོ་བདག་པོ་འདི་ཚོ་ད་འོ་འདི་སྦྱར་ར། འདི་ཚོ་གཏུབ་ར་ཌི་ཛའིན་བཟོས་ཀྱི་རེད། འདི་ཚོ་རལ་ལ་ཏིས་དཀའ་ལས་ཡོད་རེད། ཨ་ནི་འདི་ག་རེ་ལབ་ཨ། འདི་ཐ་མག་འཐུང་གི་ཡ། ཐ་མག་འཐེན་གི་ཡ། ནན་ཆི་ཡ། ཨ་ལེ། འོ་ཐ་མག་འཐེན་མེད་རོ་ཤ་ཟེར། ཨ་ལེ། འདི་ཚོ་ཏོ་པེ་ཏོ་པེ། ལགས་སོ། ཏོ་པེ། ལག་པས་བཟོས་ཀྱི་ར་ཚང་མ། འདི་ཚོ་ལག་པས་བཟོས་ཀྱི་ར། ཌི་ཛའིན་འདི་ཚོ་ལག་པས་བཟོས། འདི་གསེར་རེད་མ་ར། གསེར་མ་རེད་ཨ། གསེར། གསེར་ན་བུ་ཁྲིད་ད་ཁ་ཤས་ར། འདི་བོད་པ་ཞིག་པི་ཏི། པི་ཏི། པི་ཏི་ཆེ་ས། སྐེ་རགས་ཆེ། སྐེ་རགས་འོང་སྐེ་རགས། འདི་སྦྱིན་པ་ད། འདི་ཆོ་ལོ་དོན་ན་ཡུན་ནི་སྦྱིན་པ་ད་ནི་ད་ཝ། འདི་མེན་ནི་ད་འདི་མེན། ད་འདི་ཚོ་རྡོ་ལ་གོང་ཆེན་པོ་འདི་ཚོ་རེད། ཨ་ནི་རྐུ་མ་རྒྱག་ཡོད་ན་CCTV་ཡོད་རེད། རྐུ་མ་རྒྱག་ན་ད་འདི་ད་ཝ་ད་ཚད་མ་དེ། ཚད་མ་བམ་པོ་ཡིན་ཚོ། དེ་མི་མོ་ཞིག་ད། ཚད་མ་ཡིན་མ་ཡིན་བོད་བུ་མོ་རེད། མཉམ་དུ་ཡ། མཛེས་མ་དང་དེ། ཨོ་ནས་བོད་པ་བུ་མོ་ཤམ་ཏོ་བྲའུན་སྙིང་རྗེ་མོ། ལགས་སོ། ཤམ་ཏོ་བྲའུན། ང་འདི་ད་ཉི་མ་མི་འདུག་ཤམ་ཏོ་འདི་སྐ་རི་ཤ་ར་ཉོ་གི་འདུག་ཅན་ཆེའོ་བསམ་ས་ཉི་མ་མི་འདུག་ཧེ་ལ། འདི་བོད་པ་བུ་མོ་ཧ་ལས་སྙིང་རྗེ་མོ་འདུག་འདི་རྒྱ་གར་འདུག་ད། ཞལ་རས་དཀར་སེར་ཟླ་བ་ལ་འོ་ལ་མེ། ཞལ་ཟས་ནག་རིལ་ཟླ་རིལ་འདུག་གི་ཆེ། ཨེ་མ་ལ་གི། ནག་པོ་ཡག་པོ་རེད་འདུག་འདི་ཚོ་པི་ག་རེ་པར་སི་རེད་ཁ་ཤས་ཡོད་ལ་མེ་ཏ་ཤ་ད་ཚག་ལ་ཆ་མི་འདི་རེད་ས། འདི་ཐ་མ་གཏོང་ཨེ། འདི་བོད་ཀྱི་གོན་ཆ། འདི་ཕར་ཏོ། ཅོ་འདི་ག་རེ་ལབ་ཨ། འདི་ནང་ལ་ཨི་ཁུང་ཆུང་ཆུང་ཅིག་ཡོད་རེད་ཡ། འདི་ནང་ཨི་ཁུང་ཆུང་ཆུང་ཅིག་གྲམ་ག་ཚོད་ལྗིད་ཁོག་ཚད་ཡིན་ན་འོ་དེ་གོང་ཆེ་རེད་ཡ། འོ་དེ་ལག་པ་ལྟ་ན་ཟེར་ན་འགྲིག་གོ་ལྐུགས་པ་ཡ། སྐེ་ལ་ལྟ་ན་ཨ་ནི་མགོ་ལ་ལྟ་ན་འགྲིག་གོ། འདི་ཡ། འདི་ནག་པོ་ཅིག་འདི་མགོ་ལ་ལྟ་ཅིག་འདུག་ངས་ཤེས་ཡ། རེད། འདི་ཡ་ག་ཚོད་ཉི་མ་བོད་ལ་སྨད་རྡུང་གི་ཡ། རྡུང་ར་འདི་ན་ཡ་སྨད་འདི་ན་འདུག་འདི་རེད། ཨ་ལེ། འདི་ཚོ་དཔེ་གོང་ཆུང་པ་རེད། འདི་ཕར་ཕེ་ན། འདི་ཕེ་ན་དཔེ་བཤད་ན་འདི་ནོར་སོ་ཟེར་མི་བྱེད་ལ། ག་ནི་འདི་ཚོ་ཅ་ལག་ལོ་ཉི་མ་ཉི་མ་ཞིག་ལོ་500་ཉེ་ལ་ལོ་400་ཉེ་ལ་ཅ་ལག་ལ། ར་ཡ་ལ་དེང་སང་ཁ་ད་པ་རའི་སི་ལེ་སི་ར། འོ་ཞིག་ནི་ནོར་སོ་ཟེར་ཡིན་ནའི་ད་མི་འདི་ཚོ་གོང་མང་པོ་སྤྲད་མཁན་ཡོད་ན་ཨ་ནི་བཙོང་གི་རེད་ད། ལགས་སོ། འོ་ཞིག་དཔེ་བཤད་ཡིན་འདི་ཚོ་ཚང་མ་ཡོང་ན་ག་དུས་པ་ལ། འདི་ཚོ་འདི་ཕུར་པ་ལ་ཕུར་པ། ཧ་གོ་གི་ནི་ཕུར་པ་ནང་ཉི་མ་ཡོད་ར། གདོང་འདི་འདུག་སེ་འདུག་ཤེས་འདུག་ཤ། ཨ་ཧ། འདུག་ཤེས་འདུག་ཤ། འདི་གོན་ཆ་ཡིན་ར་པ་ན་ཤི་གོན་ཆ་དེ་རེད། ཉི་མ་མ་གོན་ཆ་གྱོན་དེ་ཆི་ཚག་ཚག་ཤ་ཡོད་ར། འདི་ཉི་མ་གཞོན་ནུ་གྱོན་དེ་འདུག་ཤེས་ཤ། རྡོ་རྗེ་ཤེས། རྡོ་རྗེ། ཨ་ནི་འདི་མ་ཎི་དང་ས། ཨ་ནི་འདི་ཚོ་ད་ཐུར་མ་འདུག་ད། པར་སི་ཡ་བོད་པའི་པར་སི། ཕྱུ་པ་ལ་དངུལ་ཁུག་ཨོ་རེད་རེད་དངུལ་ཁུག་དངུལ་ཁུག་དངུལ་ཁུག་འདི་རེད། འདི་བོད་པ་པེ་ཤ་བེ་མ་ཤོད། བོད་པ་པེ་ཤ་འདི་ཊི་བེ་ཊན་ཀ་རེན་སི་ལ་ཤ། 40 years. 400 years. ལོ་400་ཡིན་ལ་ཤ་ལ། ཉན་པ་དང་བོད་རང་བཙན་མ་ཤོད་དེ་ཡིན་ལ་ར། པེ་ཤ་འདི་བཞིན་བེད་སྤྱོད་བཏང་དགོས། ཡིན་ན་ཚེ་ཡིན་མ་ཡིན་མ་མར་དང་འདི་ཨེག་སི་ཆེན་ཇི་བྱོས་ར། པེ་ཤ་བཟོས་དུས་ག་ལ་པེ་ཤ་འདི་རེད། ལགས་སོ་བཀའ་དྲིན་ཆེ་བུ་ཁྲིད་ལགས། No worries. ཤ་འོ་དཔེ་རྒྱག་ས། ལ་ཞིག་ལ་ཞིག་ཧེན་སེ་ནི་ཊའི་ཛི་བྱེད་རོགས་བྱེད། ཡ་ཧ་ལི་ལི། ཡ་ཡ།